ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱི་རྩོད་བསྡུར་ཐེངས་དང་པོ་སྤེལ་ཚར་བའི་རྗེས་སུ། དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་གཞན་པ་ཞིག་འཚོལ་རྒྱུ་ལ་བསམ་གཞིག་བྱེད་བཞིན་པའི་སྐོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་འཕྲོད་བསྟེན་གྱི་གནས་ཚུལ་གསར་པ་དང་། བོད་པ་ཚོ་ཡི་སྐུ་ཡི་འཁྲུངས་སྐར་ལ་གྲ་སྒྲིག་ཞུ་བཞིན་པའི་སྐོར། ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་ཨི་ཟི་རལ་དང་ཧ་མ་སི་བར་ལ་ཞི་བའི་གྲོས་མོལ་ཡོང་རྒྱུའི་ཐད་ནས་མུ་མཐུད་ནས་སྐུལ་འདེད་གཏོང་བཞིན་ཡོད་ཀྱང་། དམག་འཁྲུག་ད་དུང་མཚམས་བཞག་ཐུབ་མེད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཁྲོམ་ཕུ་ལ་ཉེས་དོན་ཞུ་གཏུག་ལ་ཁྲིམས་ཀྱི་སྲུང་སྐྱོབ་བྱ་རྒྱུའི་དབང་ཆ་ཡོད་པ་ཐག་གཅོད་གནང་འདུག་ཡང་ཉིན་དེར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཐག་གཅོད་དེ་ལ་སྐྱོན་བརྗོད་དང་བཅས། ཁྲོམ་ཕུ་གིས་དེ་སྔོན་2021ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་6ཉིན་ལ་ལས་ཀ་ག་རེ་བྱས་ཡོད་མེད་ཐད་ཨ་མི་རི་ཀའི་མི་མང་ལ་གསལ་པོ་ཤེས་རྟོགས་བྱ་རྒྱུའི་ཐོབ་ཐང་ཡོད་རེད་ཅེས་བརྗོད་འདུག་ལོ་བཞི་ཙམ་གྱི་སྔོན་ལ་སྲིད་འཛིན་ཟུར་པ་དེས་དྲག་སྤྱོད་པ་མི་ཚོགས་གཅིག་ཨ་མི་རི་ཀའི་གྲོས་ཚོགས་ནང་དུ་བཏང་ནས་སྲིད་དབང་རྩིས་སྤྲོད་རྩིས་ལེན་གྱི་བརྒྱུད་རིམ་ལ་བར་ཆད་བཟོས་ཡོད་པ་དེ་ང་ཚོ་ཚང་མས་མཐོང་ཡོད་རེད། དྲག་སྤྱོད་པ་དེ་དག་ལ་དོན་རྐྱེན་དེ་དང་འབྲེལ་ནས་ཁྲིམས་ཆད་ཕོག་སྲིད་པ་རེད། ཨ་རིའི་མི་མང་གིས་རིང་མིན་འོས་བསྡུ་མ་སླེབས་གོང་ནས་དེ་སྔ་སྤྱི་ཟླ་དང་པོ་ཡི་ཚེས་6ཉིན་ལ་ག་རེ་བྱུང་ཡོད་མེད་ཐད་ཁྲིམས་ཁང་ནང་ནས་ལན་གསལ་པོ་ཞིག་རག་གི་ཡོད་རེད་ལ། རག་གི་ཡི་ཐོབ་ཐང་ཡོད་རེད། མི་མང་གིས་དོན་རྐྱེན་དེ་གསལ་པོ་ཤེས་རྟོགས་བྱུང་རྗེས། གཞི་ནས་ད་ལོའི་འོས་བསྡུའི་ནང་དུ་མཉམ་ཞུགས་བྱེད་དགོས་ཀྱི་རེད་དེ། ད་ལན་ཁྲིམས་ཁང་གི་ཐག་གཅོད་དེ་ཡིས་དེ་དག་ཡོད་ཚད་མི་སྲིད་པ་ཆགས་ཀྱི་ཡོད་སྟབས། དེས་ན་རྒྱལ་ཁབ་དེའི་མི་མང་ཚོ་ལ་མཚོན་ན་ཡ་ང་བའི་གནོད་འཚེ་ཆེན་པོ་ཞིག་རེད་ཅེས་བརྗོད་འདུག་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེས་ཁྲོམ་ཕུ་ལ་རིང་མིན་སྤྱི་ཟླ་11པའི་འོས་བསྡུའི་སྔོན་ལ་ཁྲིམས་བཤེར་བྱེད་མི་སྲིད་པ་ཆགས་ཀྱི་ཡོད་པ་དང་། ཁྲོམ་ཕུ་ཁོང་རང་ཉིད་ཀྱིས་ད་བར་2020ལོ་ཡི་འོས་བསྡུ་དང་འབྲེལ་བའི་ཁྲིམས་འགལ་གྱི་བྱ་སྤྱོད་ཡོད་ཚད་ཁོང་རང་ཉིད་དང་འབྲེལ་བ་ཡོད་པ་ཞིག་ལ་ངོས་ལེན་བྱེད་མྱོང་མེད་པ་རེད། ཡང་ཨ་མི་རི་ཀའི་ ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲོས་གླེང་ཐེངས་དང་པོ་དེའི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ཀྱིས་འོས་བསྡུའི་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་རང་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་གྲ་སྒྲིག་ཡིན་ཅེས་གསུངས་ཡོད་པ་རེད། ངས་ཁྱེད་ཚོ་ལ་ཁས་ལེན་བྱེད་རྒྱུར། ངས་རང་ཉིད་བསྐྱར་དུ་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་རྒྱུར་སྙིང་ཐག་པ་ནས་ཡིད་ཆེས་བརྟན་པོ་ཞིག་མེད་པ་ཡིན་ན་དེ་ལྟར་བྱེད་ཀྱི་མ་རེད། ཡིན་ན་ཡང་ངས་ལས་འགན་དེ་སྒྲུབ་ཐུབ་རྒྱུའི་ཡིད་ཆེས་བརྟན་པོ་ཞིག་ཡོད་ཅེས་ཁྱེད་ཚོ་ལ་བརྗོད་རྒྱུ་ཡིན། དེ་ལྟར་ན་ཡང་སྲིད་འཛིན་འོས་བསྡུའི་གྲོས་གླེང་ཐེངས་དང་པོ་དེའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་རྩོད་གླེང་གནང་ཕྱོགས་ཀྱི་ཐད་ལ་དམངས་གཙོ་ཚོགས་པའི་ནང་ཁོངས་ནས་ཀྱང་མི་འགའ་ཞིག་གིས་གྲོས་གླེང་དེ་དག་ཡག་པོ་དེ་ཙམ་བྱུང་མེད་པའི་བསམ་ཚུལ་འཛིན་གྱི་ཡོད་པའི་རྐྱེན་གྱིས། སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་ལས་འགུལ་དེ་དག་གི་སྐབས་སུ་ཁོང་རང་ལ་སྲིད་འཛིན་གྱི་འོས་འབབ་ཡོད་པ་གསལ་སྟོན་བྱེད་རྒྱུ་དེ་གོ་སྐབས་གལ་ཆེན་ཞིག་ཆགས་ཡོད་པ་རེད། གལ་སྲིད་དམངས་གཙོ་ཚོགས་པའི་འོས་མི་ལོ་ན་གཞོན་པ་དང་ནུས་ཤུགས་ལྡན་པ་གཞན་པ་ཞིག་ཡོད་པ་ཡིན་ན། ཌོ་ནལ་ཊམ་ཕྱིར་དབྱུང་གཏོང་རྒྱུའི་གོ་སྐབས་དེ་དང་ལེན་བྱེད་དགོས་ཀྱི་རེད། ཌོ་ནལ་ཊམ་གྱིས་འདི་ལོའི་འོས་བསྡུ་འདི་ནི་ནུས་སྟོབས་ཡོད་པ་དང་ནུས་སྟོབས་མེད་པ་གཉིས་ཀྱི་དབར་ལ་གདམ་ག་ཞིག་རེད་ཅེས་གསུངས་ཡོད་པ་རེད། མི་ཚང་མས་དོགས་འདྲི་བྱེད་དགོས་པའི་གནད་དོན་དེ་ནི། ཇོ་བྷའི་ཌེན་གྱིས་ཆུ་ཚོད་1དང་ཕྱེད་ཀའི་རིང་ལ་གྲོས་གླེང་བྱེད་ཐུབ་མིན་དེ་མ་ཡིན་པར། ཇོ་བྷའི་ཌེན་གྱིས་ལོ་བཞིའི་རིང་ལ་ཨ་མི་རི་ཀའི་སྲིད་འཛིན་བྱེད་ཐུབ་མིན་གྱི་གནད་དོན་དེ་རེད། འོན་ཀྱང་གྲོས་གླེང་འདིའི་རྗེས་སུ་ཌོ་ནལ་ཊམ་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་འགྲན་བསྡུར་འདིའི་ནང་ལ་མུ་མཐུད་ཞུགས་ཀྱི་རེད་ཅེས་གསུངས་ཡོད་པ་རེད། གྲོས་གླེང་འདིའི་རྗེས་སུ་མི་མང་པོ་ཞིག་གིས་ཇོ་བྷའི་ཌེན་གྱིས་འགྲན་བསྡུར་ནས་ཕྱིར་འཐེན་བྱེད་ཀྱི་རེད་ཅེས་བརྗོད་ཀྱི་ཡོད་རེད། ཡིན་ན་ཡང་ངས་དེ་ལ་ཡིད་ཆེས་བྱེད་ཀྱི་མེད། གང་ལ་ཟེར་ན་དམངས་གཙོ་ཚོགས་པའི་ནང་ལ་མི་སྣ་གཞན་ཁག་དང་བསྡུར་བ་ཡིན་ན་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཡོད་རེད། དམངས་གཙོ་ཚོགས་པའི་ནང་ལ་འགའ་ཞིག་གིས་ཇོ་བྷའི་ཌེན་གྱི་ཚབ་ལ་འོས་མི་གཞན་ཞིག་དགོས་པའི་གླེང་སློང་བྱེད་པའི་ཁོངས་སུ། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་། མི་ཤི་གན་མངའ་སྡེའི་སྤྱི་ཁྱབ་གྷྲེ་ཆེན་ཝིཊ་མར་དང་། ཀ་ལི་ཧྥོར་ནི་ཡ་མངའ་སྡེའི་སྤྱི་ཁྱབ་པ་གྷེ་ཝིན་ནིའུ་སོམ་དང་། ཁེན་ཊ་ཀི་མངའ་སྡེའི་སྤྱི་ཁྱབ་པ་ཨན་ཌི་བྷི་ཤར་དང་། དེ་བཞིན་ཨི་ལི་ནོའི་སྤྱི་ཁྱབ་པ་ཇེ་པི་པི་ཙིར་སོགས་ཡོད་པ་རེད། འོན་ཀྱང་གོང་ཞུས་དམངས་གཙོ་ཚོགས་པའི་མི་སྣ་དེ་དག་སུ་ཞིག་གིས་ཀྱང་རང་ཉིད་ཇོ་བྷའི་ཌེན་གྱི་ཚབ་བྱེད་རྒྱུའི་བསམ་འཆར་སྟོན་གྱི་མེད་པ་རེད། དེ་བཞིན་ཕྱི་ཟླ་8པའི་ནང་ལ་ཚོགས་པའི་འཐུས་མི་རྒྱས་འཛོམས་ཀྱི་ཚོགས་ཆེན་འདིའི་སྔོན་དུ་སྲིད་འཛིན་གྱི་འོས་མི་བརྗེ་བསྒྱུར་བྱེད་རྒྱུར་དང་ཐོག་ཇོ་བྷའི་ཌེན་གྱིས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་རེད། ཁོང་ཚོས་སྲིད་འཛིན་ཕོ་བྲང་དུ་ཕྱིན་ནས་ཁོང་ལ་ཞུ་སྐུལ་བྱེད་དགོས་ཀྱི་རེད། དེ་ནས་སྲིད་འཛིན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་ལ་སྙན་འབུལ་ཞུ་དགོས་པ་དེ་ནི་ལས་སླ་པོ་ཡོང་གི་མ་རེད། རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་གྱི་བགྲོ་གླེང་ཐེངས་དང་པོ་འདིའི་རྗེས་སུ་ལྕམ་ཇིལ་བྷའི་ཌེན་གྱིས་ཁོང་རང་གི་སྐུ་ཟླ་ཇོ་བྷའི་ཌེན་ནི་ཨ་མི་རི་ཀའི་སྲིད་འཛིན་གྱི་གདམ་ག་ཡག་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། མདང་དགོང་ཁྱེད་ཚོས་བགྲོ་གླེང་གི་ཐོག་ལ་གཟིགས་པའི་ཇོ་བྷའི་ཌེན་དེ་ནི་བདེན་པ་སྨྲ་བའི་མི་གཤིས་ཀུན་སྤྱོད་བཟང་པོའི་སྲིད་འཛིན་ཞིག་རེད། ཌོ་ནལ་ཊམ་གྱིས་རྫུན་གཏམ་གྱི་རྗེས་སུ་རྫུན་གཏམ་ཁོ་ན་བཤད་ཡོད་རེད། སྲིད་འཛིན་འོས་བསྡུའི་བགྲོ་གླེང་ཐེངས་དང་པོ་འདིའི་རྗེས་སུ་CBS་གསར་ཁང་གིས་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། དམངས་གཙོ་ཚོགས་པའི་འཐུས་མི་མང་ཆེ་བས་ཇོ་བྷའི་ཌེན་ཚོགས་པའི་སྲིད་འཛིན་འོས་མིར་མུ་མཐུད་འཇོག་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཇུ་ལི་ཡ་ཨ་ཛ་ལི་གིས་བརྗོད་དོན་བྱས་པ་ཡིན་ན། སྲིད་དོན་ཚོགས་པ་ཁག་གི་འཐུས་མི་རྒྱས་འཛོམས་ཀྱི་ཚོགས་ཆེན་དེ་དག་ནི་བགྲོ་གླེང་དེ་དག་ལས་ཀྱང་ལྷག་ཙམ་འོས་འཕེན་མང་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་ཆེ་བ་ཡོད་པ་ཞིག་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུ་ལས་འགུལ་ལྷན་ཚོགས་ཀྱིས་བགྲོ་གླེང་འདིའི་རྗེས་སུ་དམངས་གཙོ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་ཀྱི་འཐུས་མི་འགའ་ཞིག་གིས་གསུངས་དོན་བྱས་པ་ཡིན་ན། ཚོགས་འདུ་འདིའི་ནང་ལ་བགྲོ་གླེང་དང་འབྲེལ་བའི་སྐྱོན་བརྗོད་དེ་དག་ལ་ཟུར་འཇོག་གནང་སྟེ། སྲིད་འཛིན་ཇོ་བྷའི་ཌེན་བསྐྱར་དུ་འོས་འདེམས་བྱེད་ཕྱོགས་ཀྱི་སྐོར་ལ་གླེང་སློང་གཙོ་བོ་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་ནས། ད་ལྟའི་ཆར་བཞུགས་གནས་མགྲོན་ཁང་དུ་སྐུ་ངལ་གསོ་བཞིན་ཡོད་པ་དང་། དེ་དང་འབྲེལ་ནས་གནས་ཚུལ་གསར་པ་ག་རེ་ཡོད་མེད་ཐད་ལ། ད་ལྟ་ནིའུ་ཡོག་ཏུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ལགས་སུ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། ཚེ་རིང་སྐྱིད་ལགས། ད་ལྟ་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་དང་འབྲེལ་བའི་གནས་ཚུལ་གསར་པ་ག་རེ་ག་རེ་འདུག། ཚེ་རིང་དབང་མོ་ལགས། ད་ལྟ་ད་ཕྱི་ལོ་2024ལོའི་ཕྱི་ཟླ་1པའི་ཚེས་2། ཨ་ནི་ད་ལྟ་གཟའ་མིག་དམར་གྱི་ཉིན་མོ་རེད། ཨ་ནི་ད་ལྟ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་བཞུགས་གནས་མགྲོན་ཁང་ལ་སྐུ་ངལ་གསོ་རུ་ཕེབས་པའི་ད་ཉི་མ་གསུམ་པ། ཉི་མ་བཞི་པ་དེ་ཆགས་བསྡད་པ་རེད། ཨ་ནི་ད་ད་ནངས་ཞོགས་པ་སྔ་པོ་ནས་ད་ལྟ་རྣམ་པ་ཚོས་ད་ལྟ་འདི་གསན་གཟིགས་གནང་མཁན་རྣམ་པ་ཚང་མས་ངའི་རྒྱབ་ལོགས་ལ་མཐོང་གི་རེད། ཕ་གི་ལ་བོད་པ་ད་ཕྱུ་པ་བསྣམས་ཡོང་མཁན་བོད་པ་མང་པོ་མཐོང་གི་འདུག། ཁོང་ཚོ་མང་ཆེ་ཤོས་ཅིག་གིས་དེ་རིང་སྐུ་མདུན་ཨ་ནི་སྐུ་མགྲོན་ཁང་ནས་ཕྱི་ལོགས་ལ་ཕེབས་ཀྱི་ཡོད་པ་གི་སྐད་ཆ་ཅིག་གོ་ཡིན་ས་རེད། དེ་བྱས་བྱས་ཡིན་ན་གང་ལྟར་ད་ནངས་ཞོགས་པ་སྔ་པོ་ཆུ་ཚོད་6པ་7པ་ནས་ཨ་ནི་བོད་པ་མང་པོ་ཅིག་ཕྱག་སྐོར་ལ་ཕེབས་བཞིན་པ་དེ་འདྲའི་མཐོང་གི་འདུག། ངས་སྐད་ཆ་དྲིས་པ་ཡིན། ཁ་ཤས་ཅིག་ཡ་ལམ་ཁ་ནས་ལས་ཀ་ལ་འགྲོ་ཞོར་ལ་ཕེབས་པ་ཡིན་ལབ་ཀྱི་འདུག། ཁ་ཤས་ཅིག་ཆེད་དུ་ཨ་ནི་ས་ཐག་རིང་པོ་ནས་སྐོར་ར་ལ་སླེབས་ཡིན་ལབ་ཀྱི་འདུག། ཁ་ཤས་ཅིག་གིས་དེ་རིང་སྐུ་མདུན་ཕྱི་ལོགས་ལ་ཕེབས་ཀྱི་རེད་ལབ་ཡ་གི་སྐད་ཆ་ཅིག་གོ་སོང་། འོན་བྱས་ནས་ཡོང་ཡིན་ཟེར་ཡ་དེ་འདྲའི་འདུག། ད་ཡིན་ན་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ཡིན་ན། ད་ལྟ་སྐུ་མདུན་ཉི་མ་གཅིག་གཉིས་ལ་མུ་མཐུད་ནས་མགྲོན་ཁང་ནས་ཕལ་ཆེར་སྐུ་ངལ་གསོ་གི་ཡོད་ས་རེད། དེའི་རྗེས་ནས་ནི་ད་སྐུ་མདུན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ད་ཕྱི་ལོགས་ལ་ཕེབས་བྱས་ནི་སྐུ་ངལ་མུ་མཐུད་ནས་གསོ་ཡ་གི་དེ་འདྲའི་འདུག། ཨ་ནི་རྣམ་པ་ཚོས་མཐོང་བ་ནང་བཞིན་གྱི་ངའི་རྒྱབ་ལོགས་ལ་ད་ལྟ་བོད་པ་ཚོ་ཨ་འདྲའི་ཤོག་འཚལ་གི་ཡོད་པ་དེ་འདྲའི་མགྲོན་ཁང་ལ་དེ་འདྲའི་སྐོར་ར་རྒྱག་སྡོད་མཁན་མང་པོ་ཅིག་འདུག། མུ་མཐུད་ནས་འདུག། ཨ་ནི་ད་ལྟ་ད་ཁ་སང་དུ་བ་ལ་ང་ཚོ་གནས་ཚུལ་ཡོང་བ་ཡིན་ན། སྐུ་མདུན་ད་ལྟ་འདི་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ལ་ཅིག་ཕེབས་ཀྱི་རེད་ལབ་དེ་འདྲའི་གི་ཡ་སྐད་ཆ་གནས་ཚུལ་མ་བདེན་པ་ཅིག་ཁྱབ་ཀྱི་ཡོད་ས་རེད། འོན་བྱས་ནས་མི་མང་མང་པོ་ཅིག་ལ་གནས་ཚུལ་གོ་བ་ལོག་པ་གི་ཐོག་ནས་ཡ་དེ་འདྲའི་ཅིག་བརྡབ་གསིག་མང་པོ་ཅིག་ཐེབས་ཀྱི་ཡོད་རེད། ཡོད་ས་རེད། འདི་ལ་ཡོང་མཁན་གི་མི་མང་མང་པོ་གི་དེ་ལབ་ཀྱི་འདུག། ཡིན་ན་ཡང་ད་སྐུ་མདུན་ག་པར་ཕེབས་ཀྱི་ཡོད་མེད་དང་དེ་གལ་ཆེན་པོ་མ་ཡིན་པ་བྱས། གཙོ་བོ་དེ་སྐུ་མདུན་གི་ད་ལྟ་སྨན་བཅོས་དེ་ཨ་ནི་ལམ་ལྷོང་ལྡན་པ་བྱུང་ཡོད་པ་དེ་མགྱོགས་པོ་དྲག་སྐྱེད་ཡོང་ཡ་དང་། ཨ་ནི་གཞུང་འབྲེལ་གྱི་ཐོག་ནས་ད་མཛད་རིམ་དང་དེ་ཚོ་འགོ་འཛུགས་དུས་སྐབས་ལ་དགའ་ལྡན་ཕོ་བྲང་གི་ངོས་ནས་ང་ཚོ་གཞུང་འབྲེལ་གྱི་སྒང་ནས་ཨ་ནི་གསལ་བསྒྲགས་བསྐྱང་གི་རེད་བསམ་གྱི་འདུག། ཨ་ནི་ཚེ་རིང་དབང་མོ་ལགས། ད་ལྟ་ང་ཚོ་གནས་ཚུལ་དེ་འདྲ་ཅིག་རེད་ཤག། ཉི་མ་འགའ་ཤས་རྗེས་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཀྱི་ད་ལྟ་ནིའུ་ཡོག་དང་དེའི་ཉེ་འཁྲིས་སུ་ཡོད་པའི་བོད་པ་ཚོ་གིས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་ཐད་ལ་གྲ་སྒྲིག་ག་རེ་ག་རེ་འདུག། ལགས་སོ། ད་ལྟ་ད་ཕྱི་ཟླ་6པའི་ཚེས་30གི་ཉིན་ཡིན་བསམ་སོང་། ད་ལྟ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཙོ་བྱས་པ་གི་ད་ཁོ་ཚོ་ཚོགས་འདི་རྒྱུན་ལས་ལྷན་རྒྱས་ད་ལྟ་བཞུགས་གནས་མགྲོན་ཁང་ལ་ཕེབས་བྱས། ཨ་ནི་གོང་ས་མཆོག་གི་སྐུ་འཁོར་ཚོ་མཇལ་འཕྲད་མཇལ་ཁ་ཞུས། ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ཚབ་བྱས་ནས་ད་སྐུ་མདུན་ལ་འཚམས་འདྲི་དང་དེ་འདྲ་ཞུས་ཡོད་ས་རེད། དེ་ནས་ད་ཁོང་རྣམ་པ་གིས་ད་ལྟ་འཁྲུངས་སྐར་ད་གཟབ་རྒྱས་གནང་འཆར་ཡོད་ས་རེད། ག་རེ་ལབ་ན། ད་ལྟ་ནིའུ་ཡོག་གྲོང་ཁྱེར་དང་ཡང་ན་ནིའུ་ཇར་སི་དང་འདི་བ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ཡིན་ན། ང་ཚོའི་ནུབ་ཕྱོགས་ཡུལ་གྲུ་ཁག་དང་དམིགས་བསལ་གྱིས་བྱང་ཨ་རིའི་ནང་གི་བོད་པ་འདུས་སྡོད་བྱེད་ས་གི་ས་གནས་གལ་ཆེན་པོ་དང་མི་འབོར་མང་ཤོས་ཅིག་ཆགས་ཡོད་རེད། དེ་ཡིན་དུས་སྐབས་ལ་ད་འདི་འདྲའི་གི་སྐལ་བ་བཟང་པོ་དཀོན་པོ་རེད། སྐུ་མདུན་ཡིན་ན་དགུང་ལོ་བགྲེས་པ་ཆགས་དུས་སྐབས་ལ་ཡང་མ་འོངས་པ་འདི་འདྲའི་གི་འཁྲུངས་སྐར་གྱི་སྐབས་ལ་ཡང་འདི་འདྲའི་ཨ་རི་དང་འདི་བ་ལ་ཕེབས་ཀྱི་ཡོད་ཐུབ་ཀྱི་ཡོད་མེད་དང་བཞུགས་ཐུབ་ཀྱི་ཡོད་མེད་དེ་འདྲའི་དེ་བཤད་ཚོད་དེ་ཚོ་མ་ཐེབས་དུས་སྐབས་ལ་དེ་འདྲའི་རེད། དེ་ཡིན་དུས་སྐབས་ལ་ཨ་ནི་ཁོ་ཚོ་གི་ཧ་ལས་པ་གི་གཟབ་རྒྱས་གནང་གི་ཡིན་ལབ་ནས་དེ་གསུང་གི་འདུག། དེ་ཡིན་དུས་ཨ་ནི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་ཁོང་རྣམ་པ་གི་འཁྲུངས་སྐར་ག་འདྲ་སྲུང་བརྩི་གནང་འཆར་ཡོད་པ་གི་སྐོར་ནས་བཀའ་འདྲི་ཞུས་ཡོད། ད་རང་ཞུ་གི་ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐབས་ཐོག་རྒྱུན་ལས་ངོས་ནས་ས་གནས་མི་མང་གི་ཚབ་ཞུས་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་བཞུགས་ས་གི་ཨ་ནི་པཱག་ཧའི་མགྲོན་ཁང་ནང་དུ་ངོ་བཅར་ཞུས་བྱས། གཙོ་བོ་འདི་ཨ་ནི་ང་རང་ཚོ་ངོས་ནས་མགོན་པོ་གང་ཉིད་ལ་མཛད་དཀའ་བཟོ་ཡ་དེ་འདྲ་གང་ཡང་མ་རེད། ང་ཚོ་ངོས་ནས་ཨ་ནི་ཅིག་གི་ཕ་གིའི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་བརྒྱུད་བྱས། ས་གནས་ས་ཐོག་ལ་ཡོད་པའི་ཐོག་ནས་ང་ཚོ་གི་ད་ཉེ་བའི་ཆར་ལ་ཨ་ནི་གོང་ས་མཆོག་གི་ཞབས་པུས་ཀྱི་སྨན་བཅོས་སུ་ཧ་ཅང་ལེགས་གྲུབ་བྱུང་བ་དང་། ཨ་ནི་མགོན་པོ་གང་ཉིད་ཀྱི་ད་ལྟ་སྐུ་གཟུགས་བབས་སུ་ཡག་པོ་ཡོད་པ་ལ་ང་ཚོ་གི་དགའ་ཚོར་རབ་ཏུ་འཁོལ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་ཚོ་ངོས་ནས་ད་དུང་མུ་མཐུད་ནས་ཨ་ནི་མགོན་པོ་གང་ཉིད་ཀྱི་ ཨ་ནི་ཞབས་པུས་སྨན་བཅོས་ཚོ་ཅིག་གང་མགྱོགས་དྲག་སྐྱེད་ཡོང་ཡས་ཀྱི་རེ་བ་དང་སྨོན་ལམ་ང་ཚོ་མུ་མཐུད་ནས་ང་ཚོ་ཞུ་གི་ཡོད་ཞུ་ཡས་དེ་རེད། གཉིས་པ་དེ་ད་ཉི་མ་ཁ་ཤས་ནང་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་89་གི་ཨ་ནི་སྐུའི་འཁྲུངས་སྐར་དུ་ཆགས་ཡོང་གི་ཡོད་རེད། དེ་སྲིད་དུས་ཨ་ནི་སྐུའི་འཁྲུངས་སྐར་ལ་ང་ཚོ་ས་གནས་མི་མང་རེད། ང་ཚོ་སྐབས་ཐོག་རྒྱུན་ལས་ཚང་མའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ཟེར་དུས་ང་ཚོ་ངོས་ནས་ད་ཅིག་མགོན་པོ་གང་ཉིད་ལ་ཡ་ཕྱག་བྲིས་ཅིག་དང་ཨ་ནི་འདི་མཉམ་པོ་མཎྜལ་ཅིག་བྱས། ཨ་ནི་མེ་ཏོག་ཨ་ནི་མཇལ་དར་ང་ཚོ་འདི་འདྲ་ཕུལ་ཡས་བྱུང་སོང་། ཨ་ནི་དེ་ང་ཚོ་ངོས་ནས་ཅིག་མགོན་པོ་གང་ཉིད་ལ་ང་ཚོ་མཇལ་ཁ་ཞུ་འདི་འདྲ་གང་ཡང་མ་རེད། ང་ཚོ་ངོས་ནས་འདི་ཅིག་ད་ཕ་གིའི་ཕྱག་ལས་གནང་ཡས་བརྒྱུད་ཅིག་ང་ཚོ་འདུག་ཞུས་ཡོད་རེད། འདི་སུ་དུས་གོ་དུས་ཨ་ནི་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ཁྱབ་ཁོངས་ང་ཚོ་ཅིག་མི་མང་རེད། ཨ་ནི་འཛམ་གླིང་གང་ས་བཞུགས་མཁན་བོད་མི་ཚང་མའི་ངོས་ནས་ཨ་ནི་མགོན་པོ་གང་ཉིད་ཀྱི་ཞབས་ཀྱི་པུས་མོ་འདི་ཨ་ནི་གཤག་བཅོས་ལེགས་གྲུབ་བྱུང་བ་འདི་གང་མགྱོགས་ཨ་ནི་ང་ཚོ་དྲག་སྐྱེད་ཡོང་ཡས་ཀྱི་རེ་བ་སྨོན་ལམ་ཚང་མའི་ངོས་ནས་ད་ག་རང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་ངོས་ནས་ད་ལྟའི་ཆ་ལ་ད་ཅིག་གོང་ས་མཆོག་ལ་མཇལ་ཁ་དེ་འདྲ་ང་ཚོ་གི་བསམ་བློ་བཏང་གི་ཡོད་མ་རེད། ང་ཚོ་ངོས་ནས་དེ་འདྲ་ཅིག་གལ་གནང་གི་ཡོད་མ་རེད། རྣམ་པ་ཚོ་མུ་མཐུད་ནས་ཨ་ནི་ཅིག་ཞབས་རིམ་རང་ཐོག་ལ་ཨ་ནི་ཐུགས་སྣང་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་མི་རི་ཀས་གཙོས་པའི་བར་བཞུགས་རྒྱལ་ཁབ་ཚོས་ཨི་ཟི་རལ་དང་ཧ་མ་སི་བར་ལ་ཞི་བའི་གྲོས་མོལ་ལམ་ལྷོང་ཡོང་རྒྱུའི་ཐད་ནས་མུ་མཐུད་ནས་སྐུལ་མ་གཏོང་བཞིན་ཡོད་ཀྱང་། ཨི་ཟི་རལ་དང་ཧ་མ་སི་བར་གྱི་འཁྲུག་ཟིང་དེ་ད་ལྟ་ད་དུང་མཚམས་བཞག་ཐུབ་མེད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཟླ་བའི་ཉིན་མོར་གྷ་ཟ་ནུབ་ཕྱོགས་དང་ལྷོ་ཕྱོགས། ད་དུང་ནུབ་མཚོ་ཁའི་སྲང་ལམ་བཅས་སུ་ཨི་ཟི་རལ་དང་ཧ་མ་སི་ཕྱོགས་གཉིས་བར་ལ་འཁྲུག་འཛིང་ཆེན་པོ་བྱུང་འདུག་ད་དུང་གྷ་ཟ་ནང་གི་སྨན་ཁང་ཆེ་ཤོས་ཨལ་ཤི་ཧྥ་ཡི་འགན་འཛིན་མོ་ཧམ་མད་ཨ་བུ་སལ་མི་ཡ་ཟླ་བ་བདུན་བཀག་ཉར་གྱི་རྗེས་སུ་ཨི་ཟི་རལ་གྱིས་གློད་གྲོལ་བཏང་ཡོད་པར་བརྟེན། ཨི་ཟི་རལ་གྱི་ལས་བྱེད་ཁག་ཅིག་གིས་དེར་སྐྱོན་བརྗོད་བྱས་འདུག་གཟའ་ཟླ་བར་ཕ་ལེ་སི་ཐན་གྱི་སྨན་པ་གཙོས་པའི་མི་50་ཨི་ཟི་རལ་གྱི་བཀག་ཉར་འོག་ནས་གློད་གྲོལ་ཐོབ་འདུག་གཟའ་ཉི་མར་གྷ་ཟ་ལ་དམིགས་ནས་ཨི་ཟི་རལ་གྱིས་ལྕགས་ཁྲབ་འཁོར་ལོ་ཚད་བཟུང་ཡོད། དེའི་སྔོན་ལ་གཏོར་རྒོལ་གཞན་ཞིག་བྱུང་བའི་རྗེས། རྒྱང་རིང་ནས་གནམ་དུ་དུ་བ་འཕྱུར་ཡོད། ཉིན་ཤས་སྔོན་ལ་གྷ་ཟ་དབུས་ལ་ཨི་ཟི་རལ་གྱིས་གཏོར་རྒོལ་བཏང་སྟེ་ཉུང་མཐར་ཕ་ལེ་སི་ཐན་བ་གསུམ་བསད་ཡོད་རེད་ཅེས་ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་འདུག་ཨེ་པི་གསར་ཁང་གི་གསར་འགོད་པས་ས་གནས་སུ་ཕུང་པོ་གསུམ་མཐོང་པ་བདེན་དཔང་བྱས་འདུག་པར་བརྟེན། ད་ཆ་སྤྱི་ཟླ་10་པའི་ཚེས་7་ནས་བཟུང་ཨི་ཟི་རལ་གྱིས་ཕྱོགས་ཡོངས་ནས་གཏོར་རྒོལ་བཏང་པ་ནས་བཟུང་ཕ་ལེ་སི་ཐན་བ་37800་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། སྤྱི་ཟླ་10་པར་ཧ་མ་སི་ཕྱོགས་ཀྱི་མི་ཚོས་ཨི་ཟི་རལ་ནང་ཧམ་འཛུལ་བྱས་ཏེ་མི་1200་ལྷག་བསད་པ་དང་། མི་250་མིན་ཙམ་གཏའ་མར་ཉར་ཡོད་པ་རེད། དེ་ནས་བཟུང་ཨི་ཟི་རལ་གྱིས་འགྲོ་སོང་ཇི་ཙམ་གཏོང་དགོས་བྱུང་ཡང་ཧ་མ་སི་རྩ་མེད་བཟོ་རྒྱུ་དང་མི་གཏའ་ཉར་བ་རྣམས་གློད་གྲོལ་གཏོང་རྒྱུ་ཁས་བླངས་ཡོད་པ་རེད། གཟའ་ཉི་མར་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་མི་གཏའ་གློད་གྲོལ་ཐོབ་རྒྱུ་ནི་རྩ་ཆེ་བའི་ལས་འགན་ཡིན་པ་དང་། ཡང་ཞི་བའི་གྲོས་འཆར་ལ་དུས་ཚོད་འགོར་རྒྱུ་རེད་ཅེས་འགྲེལ་བཤད་བརྒྱབ་འདུག་ང་ཚོས་མི་གཏའ་ཚང་མ་གློད་གྲོལ་ཐོབ་རྒྱུ་འགོག་རྐྱེན་གཅིག་ལས་མེད་པ་ནི་ཧ་མ་སི་ཆགས་ཡོད། ང་ཚོས་ཆབ་སྲིད་དང་དམག་གི་གནོན་ཤུགས་ཟུང་དུ་འབྲེལ་ནས། གཙོ་བོ་དམག་གི་གནོན་ཤུགས་ལ་བརྟེན་ནས་ང་ཚོས་ཚང་མ་གློད་གྲོལ་ཐོབ་པ་བྱེད་རྒྱུ་ཡིན། མི་གཏའ་120་ཡོད་པ་ཤི་གསོན་ཚང་མར་ཚུར་ལེན་རྒྱུ་ཡིན་ཅེས་བརྗོད་འདུག་འོན་ཀྱང་ཨི་ཟི་རལ་གྱི་མི་མང་པོར་དེ་འདྲ་གསུངས་པ་ཙམ་གྱིས་འགྲིག་གི་མེད་པར་བརྟེན། ཐེལ་ཨ་བིབ་རུ་མི་སྟོང་ཕྲག་མང་པོས་འོས་བསྡུ་བསྐྱར་དུ་འཚོགས་ནས་སྲིད་བློན་ནེ་ཐན་ཡ་ཧུ་ཕུད་དགོས་རྒྱུ་དང་། མི་གཏའ་གློད་གྲོལ་ཡོང་ཆེད་ལས་དོན་ཤུགས་ཆེ་ཙམ་སྤེལ་དགོས་ཀྱི་འདུག་ཅེས་བརྗོད་ཡོད། ཨ་མི་རི་ཀ་དང་ཨི་ཇིབ། ཁ་ཐར་རྒྱལ་ཁབ་བཅས་ཀྱིས་བར་ཞུགས་བྱས་ཏེ་ཨི་ཟི་རལ་དང་ཧ་མ་སི་དབར་ལ་ཞི་བདེ་ཡོང་ཐབས་གནང་བཞིན་ཡོད། འོན་ཀྱང་ཕན་ཚུན་དབར་འགལ་ཟླ་ཆེན་པོ་ཡོད་པ་ནི་ཧ་མ་སི་ཀྱིས་མཚོན་ཆ་འཕེན་རྒྱུ་རྩ་བ་ནས་མེད་པ་བཟོ་དགོས་རྒྱུ་དང་། གྷ་ཟ་ནས་ཨི་ཟི་རལ་ཡོངས་སུ་ཕྱིར་འཐེན་དགོས་ཀྱི་ཡོད་པ་དང་། ཡང་ཨི་ཟི་རལ་གྱིས་འཕྲལ་སེལ་གྱི་མཚོན་ཆ་འཕེན་མཚམས་འཇོག་རྒྱུ་ཁས་བླངས་པ་དང་ཕྱོགས་འཛིན་ཡོད་པ་རེད། བཙན་ཤེད་མཚམས་འཇོག་བྱེད་རྒྱུའི་གྲོས་མོལ་ལ་འགྱུར་བ་བཟང་པོ་ཁ་ཡོད་ལག་ཡོད་ཐོག་བྱུང་མེད། ཧ་མ་སི་ནི་གཏན་དུ་མཚོན་ཆ་འཕེན་མཚམས་འཇོག་རྒྱུ་དང་། གྷ་ཟ་ནས་ཨི་ཟི་རལ་ཡོངས་སུ་ཕྱིར་འཐེན་བྱེད་རྒྱུའི་གྲོས་འཆར་དང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ལ། མི་གཏའ་བརྗེ་རེས་བྱེད་རྒྱུར་ཡང་གྲ་སྒྲིག་ཡོད་ཅེས་བརྗོད་འདུག་ཧ་མ་སི་ཀྱིས་འཛིན་སྐྱོང་བྱས་པའི་འཕྲོད་བསྟེན་ལྷན་ཁང་གིས་དམག་འཁྲུག་ལངས་པའི་རྐྱེན་གྱིས་མི་ས་ཡ་2་དང་30000་ཙམ་སྡོད་གནས་མེད་པར་གྱུར་ནས། གནམ་གཤིས་ཚ་དྲོད་ཆེན་པོའི་ནང་མང་པོ་གུར་ནང་སྡོད་ཀྱི་ཡོད་རེད་ཅེས་བརྗོད་འདུག་ཨ་མི་རི་ཀ་ནི་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱབ་སྐྱོར་ཆེ་ཤོས་གནང་མཁན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་ཉིན་རེ་ནས་ཉིན་རེ་མི་མང་ལ་གནོད་འཚེ་ཕོག་བཞིན་པ་ལྟར་མཚོན་ཆ་འཕེན་མཚམས་འཇོག་རྒྱུ་སྐུལ་འདེད་གནང་བཞིན་ཡོད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་དོན་ལ། གྷ་ཟ་གྲོང་ཁྱེར་གྱི་ཤར་ཕྱོགས་དང་བྱང་ཤར་ཁུལ་ནས་མི་60000་ལྷག་གནས་སྤོ་བྱེད་དགོས་ཐུག་ཡོད། ཨི་ཇིབ་ལ་ཆེད་གཏོང་གནང་བའི་ཨ་མི་རི་ཀའི་གཞུང་ཚབ་ཧེ་རོ་མུས་ཏཱ་ཧྥ་གྷར་གྱིས་ཞི་བའི་གྲོས་འཆར་ལ་སྐུལ་འདེད་གནང་པ་དང་དུས་མཚུངས། སི་ནཱ་ཡི་བྱང་ཕྱོགས་དང་ར་ཧྥ་ས་མཚམས་སུ་ཡོད་པ་རོགས་རམ་མཛོད་ཁང་ལ་གཟིགས་ཞིབ་ལ་ཕེབས་འདུག་ཨ་རཱཤ་ཨ་ར་བྷ་ས་ཏི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་གར་གྱིས་མི་སེར་སྤེལ་བའི་དུས་སྐབས་ནས་ལག་ལེན་བསྟར་བའི་ཉེས་དོན་ཁྲིམས་ལུགས་གསར་པ་ཁག་ལ་བརྗེ་བསྒྱུར་བཏང་ནས། རྒྱ་གར་རང་ཉིད་ཀྱི་ཉེས་དོན་ཁྲིམས་ལུགས་གསར་པ་གཏན་འབེབས་གནང་ཡོད་པ་དང་། འབྱུང་འགྱུར་རྒྱ་གར་ནང་དུ་ཁྲིམས་གཏུག་བརྒྱུད་རིམ་གསར་པ་ཞིག་འཇུ་བཟུང་བྱས་ནས་ཉེས་དོན་གྱོད་གཞི་ཁག་ལ་ཁྲིམས་ཞིབ་བྱེད་རྒྱུ་ཡིན་པའི་སྐོར། ནོར་བུ་བསམ་འཕེལ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་སྔ་ལོ་2023་གྱི་ཕྱི་ཟླ་8་པའི་ནང་ལ། དེ་སྔ་དབྱིན་ཇིའི་དབང་སྒྱུར་དུས་རབས་ཀྱི་ཉེས་དོན་ཁྲིམས་ལུགས་ལམ་སྲོལ་དེ་དག་ བརྗེ་བསྒྱུར་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེ་ངོ་སྤྲོད་གནང་ཡོད་པ་དང་། རྒྱ་གར་གྱི་ཉེས་དོན་ཁྲིམས་ལུགས་བརྒྱུད་རིམ་མང་པོ་ཞིག་ནི་ཕྱི་ལོ་1947་གྱི་ལོ་ལ་རྒྱ་གར་རང་བཙན་མ་ཐོབ་སྔོན་ནས་ལག་ལེན་མུ་རྒྱུན་མཐུད་བསྟར་གྱི་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་བྱས་པའི་ཉེས་དོན་ཁྲིམས་ལུགས་གསར་པ་འདི་ནི་སྲིད་བློན་མོ་དི་ཡིས་ལས་དུས་སྔ་མའི་སྐབས་སུ་སྔ་ལོའི་ཕྱི་ཟླ་12་པའི་ནང་ལ་རྒྱ་གར་གྱི་གྲོས་ཚོགས་ཀྱིས་མོས་མཐུན་བཀའ་འཁྲོལ་གནང་ཟིན་ཡོད་པ་རེད། རྒྱ་གར་དབུས་གཞུང་ནང་སྲིད་བློན་ཆེན་སྐུ་ཞབས་ཨ་མིད་ཤཱ་གིས་ཁྲིམས་ལུགས་གསར་པ་འདིའི་དམིགས་ཡུལ་དེ་ནི་ཉེས་ཆད་གཅིག་པུ་མ་ཡིན་པར་དྲང་བདེན་གྱི་ཁྲིམས་གཅོད་བྱ་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་རང་བཙན་ཐོབ་ནས་མི་ལོ་77་ཙམ་སོང་བའི་རྗེས་སུ་རྒྱ་གར་གྱི་ཉེས་དོན་ཁྲིམས་ལུགས་འདི་རྒྱ་གར་རྒྱལ་ནང་གི་འབྱུང་ཁུངས་ངོ་བོ་ལྡན་པ་དང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཞིག་ཏུ་གྱུར་ཡོད། ཉེས་དོན་ཁྲིམས་ལུགས་གསར་པ་འདིའི་ནང་ལ་འགྱུར་བ་ཆེ་ཤོས་འདི་ནི། དབྱིན་ཇིའི་མི་སེར་སྤེལ་སྒྱུར་གྱི་དུས་རིང་ལ་རྒྱ་གར་གྱི་རང་བཙན་འཐབ་རྩོད་པ་རྣམས་དོ་དམ་འཛིན་བཟུང་བྱ་རྒྱུར་དམིགས་པའི་སྲིད་གཞུང་ལ་རྒྱབ་གཏོད་གྱེན་ལོག་ཁྲིམས་གཞི་ཟེར་བ་དེ་མེད་པ་བཟོས་པ་དང་། དེ་བཞིན་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་སྲིད་མངའ་དབང་དང་གཅིག་སྒྲིལ་གྱི་ནུས་ཤུགས་ལ་གནོད་ཚབས་ཆེ་བའི་ཁྲིམས་ལུགས་ཀྱི་དོན་ཚན་ཁག་ཅིག་བརྗེ་བསྒྱུར་བྱས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་དམིགས་བསལ་བདེ་འཇགས་ཉེན་རྟོག་ལས་ཁུངས་ཀྱི་འགོ་འཛིན་ཆ་ཡ་ཤར་མ་གིས། इसमें जो सबसे अच्छी बात ये है कि उसमें हम ཁྲིམས་ལུགས་གསར་པ་འདི་ནི་ཉེས་ཆད་གཙོ་བཟུང་བྱས་པ་མ་ཡིན་པར་དྲང་བདེན་གྱི་ཁྲིམས་གཅོད་བྱ་རྒྱུར་དམིགས་པའི་སྤྱི་འབངས་མི་སེར་ལ་ཁེ་ཕན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཁྲིམས་གཞི་གསར་པ་འདིའི་ཐད་ལ་གལ་འགངས་ཆེ་ཤོས་སུ་སྤྱི་འབངས་ཀྱི་བདེ་དོན་དང་དམིགས་བསལ་བུད་མེད་དང་སྤྱི་ཚོགས་ཀྱི་མི་མང་ཉམ་ཐག་ཚོ་ལ་རོགས་ཕན་བྱ་རྒྱུ་གཙོ་བཟུང་བྱ་རྒྱུ་དང་དྲ་རྒྱའི་དཔང་རྟགས་དེ་དག་གལ་ཆེར་ངོས་འཛིན་བྱེད་ཀྱི་རེད། བདེ་འཇགས་ཉེན་རྟོག་ལས་ཁུངས་ཀྱིས་ཕྱིར་སྦྱར་ཡིག་དང་འཕྲེད་དར་སྒྲེང་འཛུགས་བྱས་ཏེ་ཁྲིམས་ལུགས་གསར་པ་དེ་དག་ལག་ལེན་བསྟར་ཕྱོགས་དང་འབྲེལ་བའི་གོ་དོན་ཁྱབ་སྤེལ་གནང་ཡོད་པ་རེད། རྒྱ་གར་དབུས་ནང་སྲིད་བློན་ཆེན་གྱིས་གསུངས་དོན་བྱས་ན་ཉེས་དོན་ཁྲིམས་ལུགས་གསར་པ་འདི་དག་ཕྱི་ཟླ་དང་པོའི་ཚེས་1་རེས་གཟའ་ཟླ་བ་ནས་བཟུང་འཕྲལ་དུ་ལག་ལེན་འགོ་འཛུགས་བྱ་རྒྱུ་ཡིན་པ་དང་། ཁྲིམས་ཁང་ཁག་གིས་ཁྲིམས་གཞི་གསར་པའི་འབྲུ་དོན་གཞིར་བཟུང་ཁྲིམས་དོན་གྱོད་གཞི་ཚང་མར་ཁྲིམས་བཤེར་བྱ་རྒྱུ་ཡིན་པ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨི་ཟི་རལ་དང་ཧ་མ་སི་བར་ལ་དམག་འཁྲུག་ལངས་ནས་ཟླ་བ་དགུ་ཙམ་ཕྱིན་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་བྷུ་རུ་ཁིན་སི་ཉམས་ཞིབ་ཁང་དུ་གཏམ་བཤད་གནང་དུས། ཨི་ཟི་རལ་དང་ལེ་པ་ནན་ལྷོ་རྒྱུད་ཀྱི་ཧེ་ཛི་བོ་ལ་དྲག་སྤྱོད་པ་ཚོའི་བར་གྱི་དམག་གི་གདོང་ཐུག་དེ་ཕྱོགས་ཡོངས་ནས་དམག་འཁྲུག་ལ་རྒྱ་སྐྱེད་མི་འགྲོ་རྒྱུའི་ཆེད་དུ་ཨ་མི་རི་ཀས་མཐའ་གཅིག་ཏུ་འགོག་སྲུང་ནན་མོ་བྱ་རྒྱུ་ཡིན་ཞེས་དང་། ཧ་མ་སི་འགོ་ཁྲིད་ཀྱིས་ཨ་མི་རི་ཀས་བཏོན་པའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་དང་ལེན་བྱེད་དགོས་ཞེས་བསྐྱར་དུ་འབོད་སྐུལ་གནང་ཡོད་པ་མ་ཟད། དམག་འཁྲུག་རྗེས་ལ་གྷ་ཛ་ནང་དུ་མ་འོངས་པའི་འཆར་གཞི་གསལ་པོ་ཞིག་བཏིང་དགོས་པ་གསལ་སྟོན་བྱས་འདུག་ཡང་ཉིན་དེར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཨི་ཟི་རལ་གྱིས་གྷ་ཛ་ནང་གི་ཧ་མ་སིའི་སྟོབས་ཤུགས་རྩ་མེད་བཏང་ཚར་རྒྱུ་ལ་ཐག་ཉེ་པོ་ཆགས་ཡོད་པ་བརྗོད་འདུག་རེས་གཟའ་ཟླ་བའི་ཉིན་ལ་ཉི་ཧོང་གི་ལྷོ་ནུབ་ཁུལ་གྱི་མཁའ་དབྱིངས་ལྟེ་གནས་ཤིག་གིས་H3་རྟགས་ཅན་གྱི་མེ་ཤུགས་འཕུར་མདའ་གསར་ཤོས་ཤིག་བཏང་ནས། ALOS-4་རྟགས་ཅན་གྱི་འཁོར་སྐར་ཞིག་མཁའ་དབྱིངས་སུ་སྐྱེལ་ཐུབ་ཡོད་པ་དང་། དེ་ནི་ཉི་ཧོང་གི་མཁའ་དབྱིངས་ལས་རིགས་དང་ལྷག་དོན་དུ་རྒྱལ་ཁབ་བདེ་འཇགས་ལ་སྲུང་སྐྱོབ་ཐད་ནས་གོམ་པ་མདུན་སྤོས་བྱེད་ཐུབ་པའི་རྒྱལ་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ད་ལན་མཁའ་དབྱིངས་སུ་སྐྱེལ་བའི་འཁོར་སྐར་དེ་ནི་ས་བཀྲ་བཟོ་རྒྱུ་དང་སའི་གོ་ལ་ལ་ལྟ་ཞིབ་བྱས་ནས་མེ་རི་དང་ས་ཡོམ་ལ་སོགས་པ་རང་བྱུང་གི་གོད་ཆག་ལ་གདོང་ལེན་བྱེད་རྒྱུ། དེ་བཞིན་དམག་དོན་དང་འབྲེལ་བའི་ལས་འགུལ་ལ་ལྟ་ཞིབ་དང་གཞི་གྲངས་བསྡུ་རུབ་བྱེད་སའི་ཆེད་དུ་བཀོལ་སྤྱོད་བྱ་རྒྱུ་རེད་འདུག་དེ་ནི་ཉི་ཧོང་གིས་H3་རྟགས་ཅན་གྱི་མེ་ཤུགས་འཕུར་མདའ་བཏང་བ་ཐེངས་གསུམ་པ་དེ་ཆགས་ཡོད་ཅིང་། 2023་ལོའི་སྤྱི་ཟླ་3་པའི་ནང་དུ་H3་རྟགས་ཅན་གྱི་མེ་ཤུགས་འཕུར་མདའ་ཐེངས་དང་པོ་བཏང་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། དེ་ནས་ད་ལོའི་སྤྱི་ཟླ་2་པའི་ཚེས་17་ཉིན་ལ་བསྐྱར་དུ་མེ་ཤུགས་འཕུར་མདའ་རིགས་དེ་ཐེངས་གཅིག་བཏང་ཐུབ་ཡོད་ཀྱང་། སྐབས་དེར་འཁོར་སྐར་ཆུང་ཆུང་གཉིས་དང་འཁོར་སྐར་དཔེ་གཞི་ཞིག་ལས་འཁོར་སྐར་ངོ་མ་དེ་མཁའ་དབྱིངས་སུ་སྐྱེལ་ཐུབ་མེད་པ་རེད། རེས་གཟའ་ཉི་མའི་ཉིན་ལ་རྒྱ་གར་བྱང་ཕྱོགས་གྲོང་ཁྱེར་མུ་ར་དཱ་བཱད་དང་རྒྱ་གར་ནུབ་རྒྱུད་མངའ་སྡེ་གུ་ཇུ་རཱཏ་ནང་དུ་དྲག་ཆར་བསྟུད་མར་འབབ་བཞིན་པའི་རྐྱེན་གྱིས་ཆུ་ལོག་གི་གནོད་འཚེ་ཐེབས་ཏེ། ས་གནས་མི་མང་གི་རྒྱུན་ལྡན་འཚོ་བ་ལ་ཤུགས་རྐྱེན་ངན་པ་ཐེབས་བཞིན་པ་རེད། རྒྱ་གར་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ལྟར་ན། བདུན་ཕྲག་གོང་མའི་ནང་དུ་དྲག་ཆར་གྱི་གནོད་སྐྱོན་ཁྲོད་དུ་ཉུང་མཐའ་ཡང་མི་11་ལ་འཆི་སྐྱོན་བྱུང་ཡོད་པ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་གནམ་གྲུ་ཞབས་ཞུ་ལས་རིགས་གནས་སྐབས་རིང་ལ་མཚམས་འཇོག་མི་བྱེད་ཁ་མེད་ཆགས་འདུག་ད་ལོའི་སྤྱི་ཟླ་7་པའི་ཚེས་1་ཉིན་ནི་ཧོང་ཀོང་གི་བདག་དབང་དེ་བཞིན་རྒྱ་ནག་ལ་རྩིས་སྤྲད་ནས་མི་ལོ་27་འཁོར་བའི་ཉིན་མོ་ཡིན་པ་དང་། ཉིན་མོ་དེར་ཧོང་ཀོང་གི་འགོ་ཁྲིད་ལི་ཅཱ་ཁྲའོ་ཡིས་རྒྱ་ནག་གིས་ཧོང་ཀོང་ལ་བདུན་ཕྲག་གཉིས་ལེགས་སྐྱེས་སྤྲད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་སྦྲགས། ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་གི་དམག་དཔུང་དང་འབྲེལ་ཡོད་དཔོན་རིགས་ཚོས་དུས་དྲན་ཉིན་མོ་དེ་ལ་སྲུང་བརྩི་བྱས་འདུག་ལི་ཅཱ་ཁྲའོ་ཡིས་དུས་དྲན་མཛད་སྒོ་དེའི་ཐོག་ལ་འདས་པའི་ལོ་གཉིས་ལྷག་གི་རིང་ལ་ཧོང་ཀོང་ནང་དུ་སྤྱི་ཚོགས་བརྟན་ལྷིང་དང་དཔལ་འབྱོར་ཡར་རྒྱས་སོགས་ཀྱི་སྐོར་ལ་གྲུབ་འབྲས་ཆེན་པོ་ཐོན་ཡོད་ལུགས་ནན་བརྗོད་བྱས་འདུག་ཡིན་ནའི་དོན་དངོས་སུ་2020་ལོའི་སྤྱི་ཟླ་6་པའི་ནང་དུ་ཧོང་ཀོང་ནང་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ནས་བཟུང་སྟེ། དམངས་གཙོའི་ལས་འགུལ་ལ་གདུག་རྩུབ་ཆེ་བའི་དྲག་གནོན་ཤུགས་ཆེ་བྱས་ཡོད་པ་མ་ཟད། འཇིགས་སྐུལ་བ་དང་ཁ་བྲལ་བ་སོགས་ཉེས་མིང་སྣ་ཚོགས་འོག་ནས་དམངས་གཙོའི་དོན་གཉེར་གྱི་བཅུ་གྲངས་འགའ་ཤས་ཤིག་བཙོན་འཇུག་བྱས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་སོག་པོ་རྒྱལ་ཁབ་ཀྱི་རྒྱལ་ས་ཨུ་ལ་བཱ་ཐུ་ནང་གི་སོག་པོའི་དབུས་གཞུང་གི་ཚོང་ཁང་ཆེན་པོའི་ནང་དུ་ད་ལན་གསར་དུ་འདེམས་ཐོན་བྱུང་ཡོད་པའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ གྲོས་ཚོགས་འཐུས་མི་ཡི་ལག་ཁྱེར་ཕུལ་ཡོད་པ་དང་། ད་ལྟ་གཞུང་འཛིན་གྱི་སོག་པོ་མི་མང་ཚོགས་པ་ལ་རེས་གཟའ་པ་སངས་ཉིན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུའི་ནང་དུ། གདན་གྲངས་126་ནང་ནས་གདན་གྲངས་68་ཐོབ་སྟེ། ཧེ་བག་ཆེན་པོ་ཤོར་མེད་པའི་ཐོག་ནས་རྒྱལ་ཁ་ཐོན་འདུག་ཁ་གཏད་དམངས་གཙོ་སྲིད་དོན་ཚོགས་པ་ལ་གདན་གྲངས་42་ཐོབ་ཡོད་པ་དང་། གཞན་གདན་གྲངས་ལྷག་མ་16་པོ་དེ་ཚོགས་པ་ཆུང་ངུ་གཉིས་ལ་ཐོན་འདུག་ཐེངས་འདིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་དེ་ནི་ན་ནིང་ལོའི་སྤྱི་ཟླ་5་པའི་ནང་དུ་སོག་པོའི་གྲོས་ཚོགས་ཀྱིས་འོས་མིའི་གདན་གྲངས་དང་འོས་འཕེན་སྟངས་ལ་བཅོས་བསྒྱུར་བཏང་བའི་ཁྲིམས་འཆར་གཏན་འབེབས་བྱུང་ཡོད་པ་ལྟར། གྲོས་ཚོགས་ཀྱི་གདན་གྲངས་76་ནས་ད་ཆ་གདན་གྲངས་126་ལ་འཕར་སྣོན་བྱས་ནས་འོས་བསྡུ་སྤེལ་བ་ཐོག་མ་དེ་ཆགས་ཡོད་པ་དང་། འདྲ་མཉམ་མིན་པའི་སྤྱི་ཚོགས་ཀྱི་གནད་དོན་དང་ཁོར་ཡུག་འབག་བཙོག་ལྐོག་ཟ་རུལ་སུངས་ཀྱི་གནད་དོན་དེ་དག་ནི་འོས་འཕེན་པ་ཚོས་དོ་སྣང་བྱེད་ཡུལ་གཙོ་བོ་ཆགས་ཡོད་པ་རེད།